ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་རིང་ལེ་ཚན་འདིའི་ནང་ལ་ཡང་ང་ཚོ་ཀམ་པུ་ཊར་ནང་ལ་ཡོད་པའི་ད་ག་རེ་ཟེར་དགོས་རེད་ཅིག་གི་ང་ཚོས་ལས་ཀ་བྱེད་དུས་ཙ་ནས་འདིའི་ནང་ལ་ཡང་ཨིན་ཇི་ཡིན་ན་waste file ཟེར་གྱི་རེད་བ། བེད་སྤྱོད་མེད་པའི་ཡིག་ཆ་མང་པོ་ཅིག་རང་བཞིན་གྱིས་ཕར་ཉར་ཚགས་བྱས་བྱས་བསྡད་ཀྱི་རེད། ད་འདི་ཕར་མེད་པ་བཟོ་དགོས་ཀྱི་རེད། མེད་པ་མ་བཟོས་ན་ག་ལེ་ག་ལེ་ག་ལེ་ཨ་ནི་ཀམ་པུ་ཊར་ནང་ལ་ཡ་འདི་ཡིག་ཆ་བེད་སྤྱོད་མེད་པ་དེ་ཁེངས་བྱས་ཨ་ནི་ཀམ་པུ་ཊར་འདི་ག་རེ་ཟེར་དལ་པོ་བྱས་བྱས་ལས་ཀ་བྱས་ཆགས་འགྲོ་གི་རེད། བྱས་ཙང་ཀམ་པུ་ཊར་ཡིག་ཆ་བེད་སྤྱོད་མེད་པ་ཕར་གཙང་མ་བཟོ་ཡ་འདི་ཞུ་གི་ཡིན། མཐེབ་གཞོང་ནང་ནས་Home R ཞུས་རེད་བ། Home R ཞུས་པ་ནི་འདི་འདྲ་སླེབས་ཀྱི་རེད། འདི་འདྲ་སླེབས་དུས་ཙ་ནས་ད་དེ་ག་རེ་ཞུ་དགོས་ཟེར་ན་ང་ཚོས་TEMP temp ཞུ་དགོས་རེད། Temp ཞུས་པ་ནི་འདི་འདྲ་སླེབས་ཀྱི་རེད། ད་འདི་ཚང་མ་ཉར་ཚགས་བྱས་དུས་ཆགས་ཀྱི་ཡོད་རེད། ད་འདི་མེད་པ་བཟོ་ཡ་ལ་ང་ཚོས་འདུག་བྱས། ཨ་ནི་འདུག་ཚང་མ་བདམས་མེད་ང་ཚོས་མར་བྲུས་བྱས་བདམས་ཀྱི་ཡིན་ན་རེད། ཡང་ཅིག་མིན་ན་ཀམ་པུ་ཊར་ནས་ང་ཚོས་Control A བྱས། དེ་ནས་ཙི་ཙི་གི་མཐེབ་གཞོང་གི་ང་ཚོས་གཡས་དེ་མནན། མནན་ཚར་བའི་གཞུག་གུ་ལ་དེ་ནས་འདུག་ཕར་བསུབ། ག་ལེ་ག་ལེ་ཕར་བསུབ་འགྲོ་གི་རེད། བསུབ་སོང་ཨ། དེ་ནས་ཡང་བསྐྱར་Home R བྱས། ཡང་མཐེབ་གཞོང་ནས་percentage temp percentage འདི་མནན། ཨོ་ཁེ་བྱས་པ་ན་ཡང་བེད་སྤྱོད་མེད་པ་མང་པོ་ཞིག་ཆགས་ཡོང་གི་རེད། འདི་གས་དེ་ཚང་མ་ལོ་བེད་སྤྱོད་མེད་པ་རེད། འདི་Control A བྱས། Right click བཙོག་པའི་ནང་བླུགས། 200། དེ་ནས་དེའི་གཞུག་གུ་ཡང་བསྐྱར་Home R prefetch མནན། མནན་པ་ཡིན་ན་ཡང་ཨོ་ཁེ་བྱས་པ་ན་ཡང་བསྐྱར་ཐོན་དགོས་རེད། ཨོ་ཁེ་བྱས། Continue བྱས། འདི་ཚང་མ་ལ་བེད་སྤྱོད་མེད་པའི་ཕའིལ་རེད། འདི་Control A བྱས། ཡང་ཙི་ཙི་གི་གཡས་འདི་མནན་བྱས། འདི་བཙོག་པའི་ནང་བླུགས། འོ་འདུག་སེ།